ཨོ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་སྔར་རྒྱུན་བཞིན་དེ་ནས་མར་ཡང་བེ་རི་རྒྱལ་པོ་གི་ལོ་རྒྱུས་དེ་སི་ཀེ་མ་བཤད་རྒྱུ་བྱེད། ད་བེ་རི་རྒྱལ་པོ་གི་དེ་ནས་ཤར་ལྷོ་ནུབ་བྱང་བཞིས་མཚོན་པའི་གི་དེ་ནས་བོད་ཁམས་ཁུལ་གི་ས་ཆ་མང་ཆེ་ཤོས་དེ་དེ་ནས་རིལ་རིལ་བཅག་བྱས་ནས། ད་ཞིང་ཆེན་གྱི་ཚུགས་འདྲ་བོ་གྱི་དེ་ནས་ཕྱི་ལོ་1637བཞི་ནས་ནི་དེ་ཕལ་ཆེར་ཨོ་ཐོ་སི་ཅིག་བཙོག་དེ་འདྲ་བྱས་པ་རེད། ད་དེ་གི་ལོ་རྒྱུས་ཚད་ལྡན་གྱི་ནང་ལོགས་ལ་དོན་བསྡད་ཡག་གི་དབང་སྒྱུར་གྱི་ས་བཀྲ་འདྲ་བོ་དེ་ག་འདྲ་འདྲ་ཅིག་རེད་ཟེར་ན། དེ་ནས་ཤར་ནས་ད་ལྟའི་མཚོ་སྔོན་ཞིང་ཆེན་གྱི་ཁོངས་རྫ་སྟོད་རྫོང་མན་ཆད་དང་། ཤར་ནས་མར་ད་ལྟའི་བྱང་ནས་ད་བེ་རི་གི་ད་ལྟའི་ས་ཡུལ་ནས་བརྩིས་ན་བྱང་ཕྱོགས་ཆགས་བསྡད་ཡོད་ར། ཤར་མ་རེད། ཨོ་བྱང་གི་དེ་ནས་མཚོ་སྔོན་ཞིང་ཆེན་གྱི་ད་ལྟ་ཨ་ནི་རྫ་སྟོད་རྫོང་མན་ཆད་དེ་མན་ཆད་བྱས། དེ་ནས་ཤར་ཕྱོགས་ནས་བྱས་པ་ཡིན་ན། དེ་ནས་སི་ཁྲོན་ཞིང་ཆེན་གྱི་ཁོངས། ཨོ་ད་ཀྱི་དཀར་མཛེས་ཀྱི་ས་ཆ་མང་པོ་བཅས་དང་དེ་ནས་ལི་ཐང་ལ་སོགས་པ། ཨོ་འདི་འདྲ། དེ་ནས་ལྷོ་ནས་ཡུན་ནན་ཞིང་ཆེན་གྱི་ཁོངས་ཀྱི་དེ་ནས་བོད་ཁུལ་གྱི་ས་ཆ་མང་པོ་དང་དེ་ནས་མི་གི་འཇང་ས་དམ་གྱི་ད་ས་མཚམས་ཟེར་གི་མ་རེད་པས། འབྲི་ཆུ་ལྕགས་ཟམ། ཨོ་དེ་ནས་ད་རྒྱལ་ཐང་ཨོ་འདི་འདྲ་ཡིན་མིན་དང་། དེ་ནས་ནུབ་ཕྱོགས་ནས་བྱས་པ་ཡིན་ན། དེ་ནས་སྦ་ཆེན་དང་ད་འདི་ཀོང་པོ། འོ་འདི་འདྲའི་ལས་ཀྱི་ཚ་བ་སྒང་ཕ་གིན་ནས་ད་ཀོང་པོ་གི་ས་ཡོད་ལ། འོ་དེ་སླེབས་མ་སླེབས་ཚ་གི་ད་དེ་གི་མངའ་ཐང་དེ་ད་དེ་ཞིག་རྒྱ་ཞིག་བྱས་ནས། མདོར་ན། ད་ལྟའི་གི་ཁམས་ཁམས་ཟེར་ཡག་གི་ད་ལྟ་གི་ཅིག་མཛུབ་བཙུགས་བསྡད་ཡག་གི་དེ་ནས་ཁམས་ཕྱོགས་ཀྱི་ས་ཆ་ཕལ་མོ་ཆེ་དེ་ཞིང་ཆེན་བཅས་ཀྱི་ནང་ལ་ཁུལ་རིལ་རིལ་བྱས་བཞག་ཡོད་རེད། ད་དེ་འདྲའི་བྱས་ཡོང་དུས་ད་དེ་ནས་ཁོ་དེ་ཚར་དུས་དེ་ནས་གཞི་ནས་ད་ཆེན་པོ་ལ་ཕར་སོག་པོ་དང་དེ་ནས་ཡར་དབུས་ཕྱོགས་དང་འདི་འདྲའི་ལ་ད་ཐོབ་ནོ་ཡོད་རེད་བ། ད་དེ་འདྲའི་གི་སྐབས་ལ་དེ་ནས་ད་སོག་པོ་གུ་ཤྲི་ཧན་ཟེར་ཡ་དེ་དེ་ནས་དུས་སྐབས་དེར་ཆེན་པོ་ཞེ་པོ་ཅིག་ཡོང་དུས་དེ་ནས་བཀྱག་ནས་དེ་གཉིས་ནས་དེ་ནས་ལྟ་གྲུབ། ཨོ་དེ་ནས་དབང་སྒྱུར་གྱི་ཅིག་ཁེ་ཕན་དེ་ཚོ་གང་ག་ནས་ད་མི་འགྲིག་པ་ཡིན་ཚར་དུས་དེ་ནས་ཁོ་དགྲ་གཙོ་བོ་དེ་གུ་ཤྲི་ཧན་ཆགས་འོང་གི་ཡོད་རེད། ད་དེ་དང་དམག་འཁྲུག་གི་སྐད་ཆ་དེ་མ་བཤད་གོང་ལ་དེའི་གོང་གི་དེ་ནས་ཨེ་ཤི་ཡ་མཐོ་སྒང་ཟེར་ན་ཡང་མི་འདུག་ང་རང་ཚོའི་ད་འདི་མཚོ་བོད་མཐོ་སྒང་གི་དེ་ནས་སྲིད་ཚོགས་མང་པོ་ཅིག་དེ་དུས་སྐབས་དེ་ལ་ཕན་ཚུན་འབྲེལ་བ་ག་འདྲ་ཡོད་པ། འོ་དེའི་སྐོར་ནས་ཞིབ་འབྲི་བྱེད་དགོས་འདུག་བ། ད་དེ་འདི་ལ་དེ་ནས་བོད་གཙང་སོག་གསུམ་ཟེར། ད་སོག་པོ་དེ་ལ་ཆོག་ཐུ་ཟེར་ཡ་དེ་རེད་བ། འདི་ནས་མཉམ་འཇོག་བྱེད་རྒྱུ་དེ། སོག་པོ་དེ་ལ་སོག་པོ་ཆོག་ཐུ་གི་ཡར་མངའ་རྒྱུད་ཀྱི་ཨ་ས་ལང་ཟེར་ཡ་གཅིག་དེ་ནས་ཆོག་ཐུ་ཁོ་རང་། དེ་ནས་དེ་དང་ད་དགྲ་ཁ་གཏད་ཡིན་པའི་གི་གུ་ཤྲི་ཧན། ད་གུ་ཤྲི་ཧན་གི་སྔོན་ནས་ཐོག་མར་བཏུལ་བཞག་ཡག་གི་དེ་ནས་སོག་པོ་དབུ་དཀར་ཟེར་ཡ་ཅིག་གི་གང་ལྟར་ད་འདི་མཚོ་སྔོན་ཞིང་ཆེན་དང་ད་ལྟ་ནང་སོག་དང་འདི་གི་ས་ཁུལ་ལ་དེ་ནས་སོག་པོ་གི་དབང་སྒྱུར་པ་དེ་འདྲའི་སོག་པོ་གི་དབང་སྒྱུར་པ་མང་པོ་ཅིག་ཡོད་རེད། དེ་ཚོ་མིང་དེ་ཡིས་མ་འཁྲུག་པ་འདྲ་ཅིག་དེ་བྱེད་དགོས་ཀྱི་རེད། ལོ་རྒྱུས་ཉན་དུས་སོག་པོ་སོག་པོ་ཟེར་དུས། སྐྱེ་ན་སོག་པོ་ཅིག་ད་དོར་རྟ་ནག་པོ་དང་སོག་སྔགས་སུ་མང་པོ་ཅིག་གུ་ཤྲི་ཧན་ལ་སོགས་པ་འདི་འདྲའི་མང་པོ་ཅིག་ལྷ་བཟང་ཧན་དང་འདི་ཚོ་མང་པོ་ཅིག་ཡོད་རེད་ཟེར་དེ་གཉིས་ཅིག་ཤེས་བཞག་ཡོད་པ། ད་རེས་དུས་སྐབས་འདི་གི་ནང་ལོགས་ལ་ཡང་དེ་ནི་གུ་ཤྲི་ཧན་དང་ཆོག་ཐུ་དང་འོ་ད་འདི་ཚོ་ཅིག་ཁ་ཁ་ཐི་ཇི་ཟེར་ཡ་དེ་གཉིས་ཀྱི་ག་རེ་ཏང་ཆུང་ཆུང་ནང་མ་རེད། དེ་འདྲའི་མན་ཆད་གཏོང་སོང་བ། གང་ལྟར་ཨ་ས་ལང་འོ་དེ་ཚོ་ཁ་ཁ་འདྲ་ཅིག་སོ་སོ་འདྲ་ཅིག་སྲིད་ཐོབ་དགོས་ཡོད་རེད། ད་དེ་སྲིད་འོང་དུས་དེ་ནས་བེ་རི་རྒྱལ་པོ་དང་གཙང་པ་སྡེ་སྲིད་དང་སོག་པོ་ཆོག་ཐུ་དཔོན་ཟེར་ཡ་དེ་གསུམ་གི་དེ་ནས་མཉམ་འབྲེལ་སྲིད་ཇུས་ཅིག་ཡོད་རེད། མཉམ་འབྲེལ་སྲིད་ཇུས་ཅིག་ཁོ་ཚོ་ཅིག་ད་ག་རེ་ཟེར་གི་རེད། ཁེ་ཕན་སོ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 ་གི་ཁེ་ཕན་དེ་ཨ་ནི་ཅིག་མཉམ་འབྲེལ་གི་ཐོག་ནས་སྲུང་ཡ། འོ་དེ་འདྲའི་ཅིག་ཡོད་རེད། ད་དེ་ལ་དེ་ནས་སྟག་ལུང་ཆོས་འབྱུང་གི་ནང་ལོགས་ལ་ བེར་རྒྱལ་པོ་གི་ཅིག་ཞུ་བོ་ཅིག་ཁྲིམས་ཚ་བོ་བྱས་ནས་ད་རྒྱ་སོག་དང་འདི་ཚོ་མང་པོ་ཅིག་མཉམ་འབྲེལ་གྱི་ཐོག་ནས་ཅིག་བྱས་བསྡད་ས། འོ་དེ་འདྲའི་ཡོད་རེད། དེ་བཞིན་དུ་གི་དེ་ནས་བོད་ཀྱི་ལོ་རྒྱུས་ཀུན་གྱི་མེ་ལོང་། ཨ་ནི་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་གིས་བརྩམས་པའི་གི་དེའི་ནང་ལོགས་ལ་འདིའི་སོང་གི་གནམ་གྲུ་དེ་གི་དེ་ནས་དབུས་འགྲུལ་དང་ཚོང་འགྲུལ་གྱི་ལམ་བཀག་འགོག་བྱས་ནས་དེ་ནས་མདོ་དབུས་གཙང་གསུམ་ལ་དཀའ་ཚེགས་ཆེན་པོ་བྱུང་ཟེར་ཁོང་གི་ལོ་རྒྱུས་ནང་དེ་འདྲའི་བཀོད་ཡོད་རེད། གང་ལྟར་ཀྱང་དེ་ནས་ཁོ་ཚོ་མཉམ་འབྲེལ་བྱས་ནས་བེ་རི་རྒྱལ་པོ་གི་ཁམས་སོག་དབང་བསྒྱུར་བྱེད་ཡ་དེ་ཁོང་གཉིས་ཀྱིས་ཁས་ལེན་གྱི་ཡོད། གཙང་པ་སྡེ་སྲིད་ཀྱི་དབུས་གཙང་གཉིས་དེ་དབང་ནས་བསྒྱུར་ཡ་དེ་བེ་རི་རྒྱལ་པོ་དང་ཆོག་ཐུ་གཉིས་ཀྱིས་ཁས་ལེན་གྱི་ཡོད། ཆོག་ཐུ་དཔོན་གྱི་མཚོ་སྔོན་གྱི་ད་དཀར་མོ་དང་ཕི་སོགས་ཀྱི་རྩྭ་ཐང་མང་པོ་ཅིག་ཕི་བཞུགས་ལ་ཅེ་ག་རེ་ཟེར་གི་རེད། ཁོ་དབང་བསྒྱུར་བྱེད་ཡ་དེ་ཁས་ལེན་ནས་དེ་ལ་གནོད་པའི་གི་དེ་ནས་ག་རེ་ཟེར་གི་རེད། ཁོ་བཙན་གནོན་དང་དེ་ལ་དམག་འཁྲུག་དང་གཉའ་གནོན་བྱུང་ན་ཨ་ནི་གཅིག་གིས་གཅིག་གི་རྒྱབ་རོགས་བྱེད་ཟེར་ནས་ད་སོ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 ་དེ་འདྲའི་བྱས་ནས་ཨ་ནི་ད་ཁ་དན་བཞག་ནས་ཨེ་རེད། ད་སིམ་འཛུལ་གྱི་སྲིད་ཇུས་ཟེར། ད་དེ་རིང་ཁ་སང་བྱས་པ་ཡིན་ན་དེ་སིམ་འཛུལ་གྱི་སྲིད་ཇུས་ཟེར་གི་རེད་བ། ད་དེ་འདྲའི་ཁོང་གསུམ་གྱི་དེ་ནི་མཉམ་འབྲེལ་གྱི་སིམ་འཛུལ་སྲིད་ཇུས་ཅིག་འོ་བཙུགས་པ་རེད་ཟེར་ནས་ད། ཆོག་ཐུ་དང་གཙང་པ་སྡེ་སྲིད་གཉིས་དེ་ཆོས་ལུགས་ཀྱི་དད་པ་དང་ལྟ་གྲུབ་དང་དེ་ཚོ་མང་པོ་གི་ཐོག་ནས་ཁོང་གཉིས་ཀྱི་ག་རེ་ཟེར་གི་རེད། ཁོ་གཅིག་གྱུར་འདྲ་ཅིག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། གཅིག་གི་ཁེ་ཕན་དང་། གཅིག་གི་ཁེ་ཕན་གྱི་དཔེར་ན་གཅིག་གི་ཁེ་ཕན་ལ་གནོད་མ་བསྡད་པ། གཅིག་ནས་གཉིས་ནས་དེ་ནི་ཆོས་ལུགས་ཀྱི་དད་མོས་ཀྱི་ཐོག་ནས་ཚུར་གཅིག་ཏུ་བསྡམས་བཞག་པ། དེ་བཞིན་དུ་གི་ཁམས་སོག་དབང་བསྒྱུར་བྱེད་ཡ་དེ་བེ་རི་རྒྱལ་པོ་གི་ཅིག་ད། དེ་ཡང་ཁོང་གཉིས་ཀྱིས་ཁས་ལེན་ནས་ད། དེ་འདྲའི་བྱས་ནས་སིམ་འཛུལ་གྱི་སྲིད་ཇུས་ཅིག་འགྲོ་གི་ཡོད་རེད་ད། སྤྱིར་བཏང་གི་འཛམ་གླིང་གི་ལོ་རྒྱུས་ཀྱི་སྒང་ལ་དམག་འཁྲུག་གི་མངའ་ཐང་སྣུར་སྲིང་བྱེད་ཡ་དང་འདི་འདྲའི་གི་སྐབས་ལ། དེ་ནས་སིམ་འཛུལ་གྱི་སྲིད་ཇུས་ཟེར་ཡ་དེ་སྲོག་རྩ་གི་ནུས་པ་ཐོན་མཁན་གྱི་ཐབས་ཤེས་ཅིག་རེད། དཔེ་ཆ་མཚོན་པ་ཡིན་ན། ང་རང་ཚོ་འཛམ་གླིང་དམག་ཆེན་གཉིས་པའི་གི་སྒང་ལ་དེ་ནས་ཁོ། ཞི་ཐི་ལང་གི་ཕོ་ལན་ད་ས་པོ་ལན་ཟེར་ཡ་དེའི་གི་རྒྱལ་ཁབ་དེའི་ནང་ནས་བཙན་འཛུལ་མ་བྱས་གོང་ཡིན་ས་ཡོད། ད་དེ་འདྲའི་གཅིག་ལ་དེ་ནས་ར་ཤི་ཡ་ད་ད་ལྟ་དེ་དུས་ད་སུའུ་ལེན་ཟེར་གི་རེད་བ། འོ་སུའུ་ལེན་ལ་དཔེར་ན་སིམ་འཛུལ་སྲིད་ཇུས་བྱས་ཁོང་གཉིས་ཀྱི་བར་ན་ལ་གཅིག་གིས་གཅིག་ལ་དགྲ་མི་བྱེད་ཟེར་ཡ་གི། དེ་ནས་ཆིངས་ཡིག་ཅིག་བཞག་པ་རེད། དེ་ཆིངས་ཡིག་དེ་མ་བཞག་པ་ཡིན་ན། དེ་ཞི་ཐི་ལང་གི་པོ་ལན་དང་ད་ལྟ་ཧྥ་རན་སི་དང་ད་དབྱིན་ཇི་འདི་ཚོ་ལ་བློ་བདེ་བོ་གི་ངང་ནས་དགྲ་རྒྱབ་ཐུབ་ཀྱི་ཡོད་མ་རེད། ཁོ་དེ་ཚོ་ལ་བརྒྱབ་ན་དེ་ནས་ར་ཤི་ཡ་གི་ཁོའི་རྗེས་ནས་དགྲ་འོང་ནས་ཀྱི་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་དུས་སྐབས་དེར་དེ་ནས་ད་འཇར་མ་ནི་གི་སིམ་འཛུལ་དེ་ནས་བློན་ཆེན་དེ། ཁོ་ཞི་ཐི་ལང་གི་ད་ཁོ་རང་གི་བུ་མོ་གི་འདུག་རོགས་རེད་པ། དེ་མག་པ་དེ་ག་ཟེ་མིང་ཆི་ཡ་ནོ་ཡིན་ན་ཅིག་ཟེར་གི་རེད། ད་བོད་སྐད་ཚུར་བརྗོད་བཞག་དུས་ད་དབྱིན་ཇི་རང་གི་སྟེང་ནས་ག་འདྲ་བསྡད་ཡོད་ཧ་མི་གོ། འོ་ཁོ་ར་ཤི་ཡ་སུའུ་ལེན་ལ་སོང་ནས་དེ་ནས་ཁོང་གཉིས་ཀྱི་བར་ལམ་ལ་གི་ཕན་ཚུན་དེ་ནས་དམག་དཔུང་གི་ཐོག་ནས་བཙན་འཛུལ་མི་བྱེད་ཟེར་ཡག་གི་གཅིག་གིས་གཅིག་ལ་བཙན་འཛུལ་མི་བྱེད་ཟེར་ཡག་གི་སིམ་འཛུལ་གྱི་ཆིངས་ཡིག་ཅིག་བཞག་ནས་དེ་ནས་ཆིངས་ཡིག་དེ་ཚུར་འཁྱེར་འོང་ནས་ཞི་ཐི་ལང་ལ་དེ་ནས་ཡར་སྙན་སེང་ཞུས་ནས་སྟོན་དུས། དེ་ནས་ཞི་ཐི་ལང་གིས་དེ་ལ་བསྟོད་བསྔགས་ག་རེ་བྱས་པ་རེད་ཟེར་འོང་དུས། འདིས་འཛིན་སླེབས་བྱས་འདི་གི། པོ་ལན་ལ་སོགས་པ་གི་རྒྱལ་ཁབ་དེ་ཚོ་དུས་རབས་གཅིག་གི་ནང་ནས་དེ་ནས་ཡར་ལངས་མི་ཐུབ་པ་དེ་འདྲའི་བཟོ་ཐུབ་ཀྱི་རེད་ཟེར་ནས། ད་དེ་འཛིན་ཡིན་རྒྱུ་འཛིན་སླེབས་བྱས་རེད་དེ། དེ་འདྲའི་གི་དཔེ་ནས་བསྔགས་བརྗོད་ཐོབ་ཡོད་རེད། དེ་ཡིན་དུས་སིམ་འཛུལ་གྱི་སྲིད་ཇུས་ཟེར་ཡ་དེ་མངའ་ཐང་སྣུར་སྲིང་དང་དམག་འཁྲུག་བྱེད་ཡ་ལ་ཕལ་ཆེར་ད་སྲོག་རྩ་གི་ནུས་པ་ཐོན་ཡ་དེ་འདྲའི་ཅིག་ཡིན་རེད། དེ་བཞིན་དུ་གི་འཛམ་གླིང་དམག་ཆེན་གཉིས་པའི་གི་སྐབས་ལ་ད་དེ་ལ་འཁོར་ཏེ་རྒྱལ་ཁབ་ཡང་ཟེར་གི་རེད། ཟུར་གསུམ་མའི་སིམ་འཛུལ་ཡང་ཟེར་གི་རེད། གང་ལྟར་སིམ་འཛུལ་གི་ཅིག་དེ་འདྲའི་གི་ཆེ་ཁག་གསུམ་གི་ཡང་སིམ་འཛུལ་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས་འཇར་མ་ནི་དང་དབྱི་ཊ་ལི་གཉིས། ཨ་ནི་འཇར་པན་ད་ལྟ་རི་པིན་ཟེར་གི་འདུག་བ། འདི་གསུམ་གི་གཅིག་གི་ཁེ་ཕན་དེ་གཅིག་གི་སྲུང་སྐྱོབ་བྱེད་རྒྱུ་གི་དཔེར་ན་སིམ་འཛུལ་གྱི་སྲིད་ཇུས་ཅིག་ཡོད་རེད། འདི་ལ་སིམ་འཛུལ་ཟུར་གསུམ་མའམ་ཡང་ན་འཁོར་ཏེ་རྒྱལ་ཁབ་ཟེར། འོ་ཡ། ད་ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་རི་པིན་གྱིས་ཨེ་ཤི་ཡ་གི་ད་རྒྱལ་ཁབ་30 40ས་རེད་ལ། ཨེ་ཤི་ཡ་མཉམ་འཕེལ་ར་བ་ཆེན་མོ་ཟེར་ཡ་ཅིག་གི་སྲིད་ཇུས་ཅིག་བཏོན་ནས་དེ་བཙུགས་ཡོད་རེད་བ། དེ་ནས་དེས་འཇར་མན་དང་དབྱི་ཊ་ལི་གི་ཁེ་ཕན་ལ་ཕོག་ཐུག་གཏོང་གི་ཡོད་མ་རེད། ཁེ་ཕན་དང་མཐུན་བསྡད་ཀྱི་ཡོད་རེད། བྱས་ཙང་དེ་གཉིས་ཀྱིས་ཁས་ལེན་དགོས་རེད། དེ་གཉིས་ཀྱིས་ཡོ་རོབ་ད་རྒྱ་གི་ཨོ་ཀྲུ་ཟེར་གི་འདུག་བ། འདིའི་གི་དཔེ་ནས་ཆི་རེད་ཟེར་ན་རྒྱལ་ཁབ་གང་ག་དེ་གི་མཉམ་འགུལ་བྱས་ནས་དེ་ལ་བཙན་འཛུལ་བྱེད་ཡག་གི་དེ་སྲིད་ཇུས་དེ། ཨ་ནི་འཇར་པན་གྱིས་ཁས་ལེན་གྱི་ཡོད་རེད། སི་པན་གྱིས་ཁས་ལེན་གྱི་ཡོད་དུས་ད་དེ་གསུམ་མཉམ་འབྲེལ་བྱས་ནས་དེ་ནི་འཛམ་གླིང་དམག་ཆེན་གཉིས་པ་དེ་ལངས་པ་རེད་བ། ད་རྡོག་རྡོག་མགོ་ནས་མཐའ་ལ་ད་འཛམ་གླིང་དམག་ཆེན་གཉིས་པ་དེ་འབྱོར། ཁོ་རང་རྦད་དེ་མཐའ་རྩ་ཀ་བཞག་འགྲོ་མཁན་རྒྱལ་ཁབ་དེ་གསུམ་རེད་བ། ད་ལྷུང་མཁན་ད་ཁོ་རང་ལྷུང་བ་ཙམ་དུ་མ་ཟད་ཀྱི་ད་འཛམ་གླིང་དམག་ཆེན་གཉིས་པའི་གི་ནང་ལ་དེ་ནི་ཨ་ཡ་མི་བསད་མི་ག་ཚོད་བྱུང་ཡོད་པ་ལ་སོགས་པ་དེ་ཚོ་གང་ག་དེ་ད་དེ་རྒྱལ་ཁབ་གསུམ་དེ་གིས་བྱས་པ་རེད་བ། འོ་དེ་འདྲ་བོ་ཅིག་ཡིན་དུས་ད་ཕྱི་འབྲེལ་གྱི་སྲིད་ཇུས་དེ་གནའ་སྔ་མོ་དང་ད་ལྟ་རྒྱལ་ཁབ་འདི་དང་དེ་ཞེས་བྱ་བ་གི་དམིགས་བསལ་མེད་པའི་གི་ཐོག་ནས་ཕྱི་འབྲེལ་གྱི་སྲིད་ཇུས་དེ་མངའ་ཐང་སྣུམ་ཟད་དང་དམག་འཁྲུག་གི་སྐབས་ལ་ད་ཡོད་ན་མེད་ན་གི་ཡོད་ན་མེད་ན་གི་ད་ཆ་ཞིག་དེ་ཡིན། ད་དེ་ཡིན་ཚར་དུས་དེ་ནི་བེ་རི་རྒྱལ་པོ་དང་དེ་ནི་གཙང་པ་སྡེ་སྲིད་དང་དེ་ནི་ད་ལྟ་སོག་པོ་ཆོག་ཐུ་དཔུང་གསུམ་གི་དེ་ནི་ཕྱི་འབྲེལ་གྱི་སྲིད་ཇུས་དེ་ལ། དེ་ནས་དུས་སྐབས་དེ་ལ་ཧ་ཅང་གི་ཐོག་མའི་གི་ཆ་ལ་རྔམ་ཟིལ་ཆེན་པོ་དང་ལྡན་པ། དེ་ལས་གཞན་པའི་གི་དེ་དང་ལྟ་གྲུབ་དང་ལངས་ཕྱོགས་དང་ད་མི་མཐུན་ཕྱོགས་གི་དེ་ནས་ཆབ་སྲིད་ཀྱི་ཚོགས་པ་དེ་ཚོ་ལ་གནམ་བརྡབ་དགོས་པའི་གནམ་བརྡབ་པ་ལྟ་བུ་གི་ད་དངངས་སྐྲག་ཤུགས་ཆེན་པོ་ཅིག་ཡོད་བསྡད་པ། དེ་འདྲའི་ཅིག་བྱུང་ཡོད་རེད་ཟེར་འདྲ་སྲིད་ཇུས་དེ་ལས། དེ་ཙམ་དུ་མ་ཟད་ཀྱི་ཁོ་རང་ཚོ་སྲིད་ཚོགས་དེ་གསུམ་གྱི་རང་ངོས་ནས་དམག་དཔུང་གི་སྟོབས་ཤུགས། དེ་བཞིན་དུ་དཔལ་འབྱོར་གྱི་ཆ་རྐྱེན། གང་ཅིའི་ཐད་ནས་དབང་སྒྱུར་བྱེད་ཡག་གི་ཆ་རྐྱེན་ཆེ་ཤོས་འདྲ་དེ་ཁོང་ཚོ་ལྡན་བསྡད་ཡ་འདྲ་བོ་ཞིག་དེ་འདྲ་ཡོད་རེད། ཡིན་ན་ཡང་དེ་ནི་ཁོང་གསུམ་དེ་ཆོས་ལུགས་དང་དད་པ་དམ་ཚིག་གི་ཡོག་ཅིག་ཏུ་སྒྲིལ་མེད་པ། ཆོས་ལུགས་ཀྱི་དད་པ་གི་ཐོག་ནས་ཡང་གསུམ་པོ་དེ་མཉམ་དུ་གཅིག་གྱུར་བྱེད་ཐུབ་ཀྱི་མེད་པ། དེ་བཞིན་དུ་དབང་སྒྱུར་གྱི་དགོས་མཁོ་མང་པོ་ཅིག་ལ་གཅིག་གིས་གཅིག་ལ་རྒྱབ་རོགས་ནུས་ལྡན་བྱེད་ཐུབ་ཀྱི་མེད་པ། དེ་འདྲའི་གི་དཔེ་ནས་ཆི་རེད་ཟེར་ནས་ཞན་ཆ་ཅིག་ལྷང་ལ་བུད་ནས། དེ་ནས་དཔེ་ཆ་མཚོན་པ་ཡིན་ན། ཕྱི་ལོ་1621་གི་ལོ་ལ། དེ་ནས་གཙང་པ་སྡེ་སྲིད་ལ་དབུས་པའི་དམག་གི་ཨ་ནི་འཁྲུག་ལོང་བྱུང་ནས་པོ་ཏཱ་ལ་ནས་དེ་མ་ལྕགས་པོ་རི་ལ་བཀར་ནས་དེ་ནས་ཁོ་མཐའ་མ་ཆིངས་ཡིག་འཇོག་དགོས་ཐུག་འདུག་བ། གཙང་པ་སྡེ་སྲིད་ཀྱི་ཁོ་རང་གི་ད་ཐོག་མའི་ཆ་ལ་མངའ་འོག་གི་བཟོ་འདྲ་བོ་ཞིག་རེད་དེ། ཡིན་ན་ཡང་དེ་ཚོ་གྱེན་ལངས་བྱས། དེ་ནས་དེ་ལ་དཔེར་ན་སེ་འབྲས་ལ་སོགས་པ་འདི་སོགས་ལ་དྲག་གནོན་བྱེད་ཡ་ལ་སོགས་པ་ད་ཅིག་བྱུང་ཡོད་རེད་བ། འོ་དུས་སྐབས་དེའི་སྐབས་ལ་ཨ་ནི་ཆིངས་ཡིག་འཇོག་དགོས་ཐུག་འདུག་བ། ཆིངས་ཡིག་འཇོག་དགོས་ཐུག་པའི་གི་སྐབས་ལ་ཨ་ནི་སོག་པོ་དང་བེ་རི་གཉིས་ཀྱི་གཅིག་ནི་དེ་ནས་ཁོ་ས་ཆ་གི་འགྱངས་ཆད་ཆེན་པོ་ཡིན་ཚར་དུས་ལམ་སང་ལམ་སང་དེ་རིང་ཁ་སང་འདི་ཆ་རྐྱེན་ཡོད་མ་རེད། བྱས་ཙང་རྒྱབ་རོགས་བྱེད་ཐུབ་ཡོད་མ་རེད། དེ་ཡིན་ཚར་དུས། དེ་ནས་དེ་ལ་རོགས་པ་བྱེད་ཀྱི་ཡིན་ཟེར་ནས་བེ་རི་རྒྱལ་པོ་གིས་ང་ཡོང་གི་ཡིན། གཙང་པ་སྡེ་སྲིད་ལ་རོགས་པ་བྱེད་ཀྱི་ཡིན་ཟེར་ནས་སྐད་ཆེན་པོ་ཞེ་པོ་བརྒྱབ་ཡོད་རེད་དེ། ཡིན་ན་ཡང་དོན་དངོས་ཀྱི་ཐོག་ནས་ཀོང་པོ་ཡར་བརྒལ་ནས་བེ་རི་གི་དམག་དེ་འགྲོ་ཐུབ་ཡོད་མ་རེད། སོག་པོ་གི་དུས་སྐབས་དེ་ལ་དེའི་ནང་བཞིན་གྱི་རྒྱབ་རོགས་གང་ཡང་བྱེད་ཐུབ་ཡོད་མ་རེད། རྗེས་སུ་དེ་ལ་རྒྱབ་རོགས་ཀྱི་ཚུལ་འདྲ་བོ་ཅིག་ཆོག་ཐུ་ཁོ་རང་གི་ད་ཨ་ས་ལང་ཟེར་ཡ་དེ་མངགས་ནས་ཅིག་མངགས་པ་རེད་དེ། མངགས་བཅུག་གི་མི་དེ་བོད་ལ་ཡར་སླེབས་ཚར་དུས། དེ་ནས་ཁོ་རང་གི་ཅིག་རོགས་པ་བྱེད་དགོས་ས་ལ་རོགས་པ་མ་བྱས། ཁོ་རང་ཡི་གེ་བཙལ་ཚར་དུས་བློ་དེ་འགྱུར། ཅིག་ཁོ་རང་རྐྱང་པའི་གི་ཅིག་བོད་ལ་དབང་བསྒྱུར་བྱེད་ཡག་གི་བསམ་བློ་འདྲ་ཅིག་བྱུང་མེད་འགྲོ་བསམ་བསམ་ཅིག་གང་ལྟར་ད་དེ་ལ་འདྲ་མི་འདྲ་རྒྱུ་མཚན་མང་པོ་ཅིག་བཤད་ཡ་ཡོད་རེད། གང་ལྟར་དེ་ནས་ར་བའི་འུ་ཐུག་ར་ཡི་མཇིང་པ་ལ་ཕོག་བསྡད་པ་འདྲ་བོ་ཅིག་མ་གཏོགས་ཁོས་རྒྱབ་རོགས་ནུས་ལྡན་གྱི་མ་བྱུང་ལ། དེ་ནས་ཕྱི་ལོ་637་གི་ལོ་ལ། དེ་ནས་གོ་ཤྲི་ཧན་གྱི་ཆོག་ཐུ་དཔུང་གི་ད་སྲིད་ཚོགས་དེ་རྩ་མེད་བྱེད་དུས། དེ་ནས་བེ་རི་རྒྱལ་པོ་དང་གཙང་པ་སྡེ་སྲིད་གཉིས་རང་རང་སོ་སོ་གི་མངའ་ཁོངས་རྒྱ་སྐྱེད་བྱེད་ཡག་གི་ལས་དོན་ལ་བྲེལ་བ་ལངས་ནས་བསྡད་ཡོད་པ་མ་གཏོགས་ཁོས་དེ་ལ་རྒྱབ་རོགས་བྱས་མེད་པ། བྱས་མ་ཐུབ་པ། དེ་ནས་དེ་འདྲའི་གི་དབང་གིས་དཔེར་ན་དེ་ཆོག་ཐུ་ཁོ་རང་ཕམ་ནས་ད་གོ་ཤྲི་ཧན་གྱིས་རྩ་མེད་བཏང་བ། དེ་ནས་དེའི་རྗེས་སུ། དེ་ནས་ཕྱི་ལོ་1639་གི་ལོ་ལ་དེ་ནས་བེ་རི་རྒྱལ་པོ་གི་སྟེང་ལ་དམག་དྲངས་ཏེ་བྱས་འོང་དུས་གཙང་པ་སྡེ་སྲིད་ཁོ་རང་གི་དེ་ནས་དུས་སྐབས་དེའི་ཡིན་མིན་ལ་འབྲུག་ལ་བཙན་འཛུལ་བྱས་ནས་འབྲུག་པ་ལ་ཡར་བཙན་འཛུལ་བྱས་བསྡད་ཀྱི་ཡོད་པ་དང་འབྲུག་པ་ལ་དམག་འཁྲུག་ལངས་བསྡད་ཀྱི་ཡོད་པ་ཡིན་ཚར་དུས་དེའི་ཐོག་ནས་རྒྱབ་རོགས་ནུས་ལྡན་གྱི་གང་ཡང་བྱེད་ཡག་གི་ཁོ་ནུས་པ་དང་སྟོབས་ཤུགས་དེ་འདྲ་གང་མ་བྱུང་བ། དེ་ཡིན་ཚར་དུས་ནི་ཁོ་ བེ་རི་རྒྱལ་པོ་ཁོ་རང་གི་རོགས་པ་བེ་རི་རྒྱལ་པོ་ཡང་རྩ་མེད་དུ་སོང་བ། དེ་རྗེས་ཕྱི་ལོ་1642་ཀྱི་ལོ་ལ་དེ་ནས་སོག་ཀོ་ཤི་ཧིན་གྱི་ཕྱག་གྲི་དེ་དེ་གཙང་པ་སྡེ་སྲིད་ཀྱི་གཉའ་ལ་བཞག་འོང་དུས་ད་རང་གི་གྲོགས་པོ་གཉིས་དེ། དེ་ནས་སོག་པོ་ཆོག་ཐུ་དང་དེ་ནས་བེ་རི་རྒྱལ་པོ་གཉིས་འཇིག་རྟེན་ཕྱི་མའི་ལྟད་མོ་འགྲོ་ཚར་བ་ཡིན་ཚར་དུས་དེ་ནས་ཁོ་ཤོམ་མཁན་གྱི་ནང་ནང་ནས་མ་བྱུང་བ་བྱས་ནས། འོ་དེ་འདྲའི་བྱས་ནས་དེའི་སྤྱི་ཚོགས་དེའི་སོང་གི་ཕྱི་འབྲེལ་སྲིད་ཇུས་དེ་ལ་ཐོག་མའི་གི་ཆ་ལ་དེ་ནས་རྔམ་ཟིག་ཆེན་པོ་འདྲ་ཅིག་ཡོད་དེ་ཡིན་ན་ཡང་། དེ་ནས་རྗེས་སུ་གཅིག་གིས་གཅིག་ལ་ངོ་མ་རོགས་པ་བྱེད་དགོས་པའི་གི་སྐབས་སུ་གཅིག་གིས་གཅིག་ལ་ལྟད་མོ་བལྟས་བསྡད་པ་འདྲ་བོ་བྱས་ཏེ། ཡང་ན་གཅིག་གིས་གཅིག་ལ་དེ་ནས་མི་ཤུགས་དང་རྒྱུ་ཤུགས་ཀྱི་ཐོག་ནས་མ་འདང་བ་དང་། འོ་དེ་འདྲའི་གི་ཐོག་ནས་གང་ལྟར་ཀྱང་གཅིག་གི་རྒྱབ་རོགས་ལ་གཅིག་བྱེད་མ་ཐུབ་པ་བྱས་ནས་དེ་ནས་མཐར་ཕྱི་འབྲེལ་གྱི་སྲིད་ཇུས་དེ་མིང་ཙམ་འདྲ་བོ་གཅིག་གི་ཐོག་སོང་ནས་དེ་ནས་རང་རང་སོ་སོ་གི་ད་རེ་རེ་བཞིན་དུ་དེ་ནས་ཤན་པའི་ལུགས་སྲོལ་ལས་འདི་བྱས་ནས་དེ་ཀོ་ཤི་ཧིན་གི་རེ་རེ་བཞིན་དུ་ཚར་གཅོད་བྱས་འོང་དུས་དེ་ནས་ཁོ་ཚོ་གི་ཅིག་གལ་གང་ཡང་བྱེད་མ་ཐུབ་པ་བྱས་ནས་འོ་ད་དེ་འདྲའི་ཅིག་ཕམ་སོང་བ་དེ་འདྲའི་ཅིག་ཁོ་ག་རེ་ཟེར་གི་རེད། ཕྱི་འབྲེལ་གྱི་སྲིད་ཇུས་དེ་ལ་འོ་ད་དེ་འདྲའི་ཅིག་ཡོད་རེད་ཟེར། དེ་འདྲའི་ཅིག་བྱུང་ཡོད་རེད་ཟེར། ཐོག་མའི་གི་ཆ་ལ་ནི་དེ་ནས་ཁོ་ཤུགས་ཆེན་པོ་འདྲ་བོ་ཅིག་དང་དངངས་སྐྲག་ལངས་དགོས་ཡ་འདྲ་བོ་ཅིག་བཙན་དྲག་ཆེན་པོ་ཡོད་པ་འདྲ་བོ་ཅིག་འོ་འདུག་སེ་བྱུང་ཡོད་དེ། ཡིན་ན་ཡང་རིམ་པས་རིམ་པས་གི་མར་དེ་བྱས་འོང་དུས་དེ་ནས་ཞན་ཆ་མང་པོ་ཅིག་ལ་བརྟེན་ནས་འོ་ཡ་ད་དེ་འདྲའི་བྱས་ནས་བོད་གཙང་སོག་གསུམ་གི་དེ་ནས་ཕྱི་འབྲེལ་གྱི་སྲིད་ཇུས་དེ། འོ་དེ་ལ་ནུས་མེད་འདྲ་བོ་ཅིག་དེ་འདྲའི་བྱུང་བ་རེད། ཡིན་རྒྱུ་དེ་ད་མཉམ་འབྲེལ་གྱི་ཐོག་ནས་ཤུགས་ཆེན་པོ་ཅིག་མངའ་ཐང་རྒྱ་སྐྱེད་བྱེད་ཡ་དང་ཕན་ཚུན་ཅིག་བྱས་དང་བྱས་ཡོད་ས་རེད། སྤྱིར་བཏང་གི་འདིའི་ནང་ལོགས་ལ་དེ་ནས་རྒྱལ་དབང་ལྔ་པའི་གི་རང་རྣམ་ནང་ལ་འཁོད་པ་ནང་ལྟར་བྱས་པ་ཡིན་ན་བེ་རི་རྒྱལ་པོ་གི་ཡི་གེ་12་ཀྱི་དེ་འདྲའི་གི་ཕོ་ཉ་ཅིག་དེ་ནས་འབྲས་སྤུངས་ཀྱི་གྲྭ་པ་ཁ་ཤས་ཀྱི་ལག་ལ་ཐེབས། དེ་བྱས་འོང་དུས་ད་ཁོ་ཅིག་ཉུལ་མ་འདྲ་ཅིག་ཡིན་ས་འདུག་ཟེར་དེ་འདྲ་ཅིག་བཏང་འོང་དུས་དེ་ནས་མཐར་ཁོའི་ལུས་ནས་ཡིག་ཆ་ཅིག་བཏོན། ཡིག་ཆ་དེའི་ནང་ལོགས་ལ་དེ་ནས་ལོ་རྗེས་མ་ཙམ་ལ་དེ་ནས་ཁོ་དབུས་ལ་ཡར་ཡོང་ནས་དེ་ནས་དབུས་ཀྱི་ཅིག་དབང་སྒྱུར་པ་དང་ད་ཆོས་ལུགས་དང་དེ་ཚོ་རྩ་མེད་བཏང་ནས་དེ་ནས་ང་རང་གཉིས་ཀྱི་དབུས་དེ་མཉམ་དུ་ཅིག་བྱས་ཟེར་ཡག་གི་དེ་འདྲའི་གི་ནང་དུ་ཡོད་བསྡད་འཇོག་གི་ཡི་གེ་དེ་ནས་ཕྱི་རྒྱལ་སོང་བ། འོ་དེ་འདྲའི་རྣམ་ཐར་ནང་གསུངས་ཡོད་རེད་བ། དེ་འདྲ་ཡོད་རེད། དེ་ཡིན་ཚར་དུས་དུས་ཅི་དེ་ལ་བརྟེན་ནས་དེ་ནས་སོག་ཀོ་ཤི་ཧིན་ལ་དབུས་ཀྱི་སྡེ་པ་སྐྱིད་ཤོད་ཡིག་དང་དེ་ནས་སྡེ་སྲིད་བསོད་ནམས་རབ་བརྟན། འོ་ཁོ་ཚོ་གི་དེ་ཀོ་ཤི་ཧིན་ལ་སྔོན་ནས་ད་བེ་རི་རྒྱལ་པོ་དེ་བཏུལ་དགོས་འདུག་ཟེར་ནས་མང་པོ་ཅིག་ལབ་དེ་འདྲ་བྱས་ཡོད་པའི་གི་སྒང་ལ། དེ་ནས་དེ་ཡིག་ཆ་དེ་གཏོང་དེ་གིས་བྱས་འོང་དུས་དེ་ཡིག་ཆ་དེ་དེ་ནས་མར་བཀོད་བཞག་པ་རེད། དེ་ཡིན་དུས་དེ་ནས་སོག་པོ་ཀོ་ཤི་ཧིན་གྱིས་ཡ་ད་སྔོན་ལ་བེ་རི་རྒྱལ་པོ་ལ་ལག་མ་བཅངས་ན་བེ་རི་རྒྱལ་པོ་གི་དབུས་ལ་ཡ་ཨ་ནི་དམག་དྲངས་དེ་གིས་བྱས་དེ་ནས་གཙང་པ་དང་ཁོ་རང་གཉིས་མཉམ་འབྲེལ་བྱས་སོང་ཡིན་ན་རྗེས་མ་དེ་སྟོབས་ཤུགས་ཆེན་པོ་ཆགས་ཚར་དུས་དེ་ནས་ལས་སླ་བོ་གི་ཅིག་ཡོང་གི་མེད་པ། དེ་ཡིན་ཚར་དུས་དེ་ནས་མགྱོགས་མྱུར་དུ་ལས་དེ་ནས་བེ་རི་གི་སྟེང་ལ་དགྲ་རྒྱབ་པ་རེད་ཟེར་ནས་འོ་རྒྱུ་ཅིག་དེ་འདྲའི་དང་ཕྱི་འབྲེལ་གྱི་སྲིད་ཇུས་དེ་འདྲའི་གི་ཐོག་ནས་དེ་ནས་བེ་རི་རྒྱལ་པོ་གི་ད་ག་དར་ཡི་གེ་12་ཀྱི་ཕོ་ཉ་བ་དེ་དེ་འདྲའི་བྱས་ནས་ད་ཡིག་ཆ་གསང་བ་ཕྱི་རྒྱལ་བྱུང་ནས་དེ་དེའི་རྐྱེན་པས་གི་དེ་ནས་རྐྱེན་རྩ་དེ་འདྲ་བོ་ཅིག་བྱས་ནས་དེ་སོག་པོ་ཀོ་ཤི་དང་དམག་འཁྲུག་ཆེན་པོ་ཅིག་བྱུང་བ་རེད། འོ་ད་བོད་གཙང་སོག་གསུམ་གྱི་ཕྱི་འབྲེལ་གྱི་སྲིད་ཇུས་དེ་ཐོག་མའི་གི་ཆ་ལ་རྔམ་བརྗིད་ཆེན་པོ་ཡོད་པ། དེ་ནས་རྗེས་སུ་རིམ་པས་རིམ་པས་ཀྱི་ཞན་ཆ་ལྷང་ལ་བུད་ནས། དེ་ནས་མཐར་དེ་གཅིག་ནས་གཅིག་གི་རྗེས་ལ་རྒྱབ་རོགས་ནུས་ལྡན་མ་བྱས་པ་བྱས་མ་ཐུབ་པ། གཉིས་ནས་དེ་ནས་ད་ལྟ་བེ་རི་རྒྱལ་པོ་དང་གཙང་པ་གཉིས་ཀྱི་བར་གྱི་དེ་ནས་གསང་བའི་ཡིག་ཆ་དེ་ཚོ་ཕྱི་རྒྱལ་བྱུང་བ་ལ་བརྟེན་ནས་དེ་ནས་བོད་སོག་གཉིས་ཀྱི་བོད་སོག་དང་སོག་པོ་ཀོ་ཤི་ཧིན་གྱི་སོག་པོ་དེ་དང་དེ་ནས་དམག་འཁྲུག་བྱུང་བ་རེད་ཟེར་ཡ། འོ་ད་དེ་དེ་ད་རྗེས་ལ་དེ་ནས་སོག་ཀོ་ཤི་ཧིན་དང་བེ་རི་རྒྱལ་པོ་གཉིས་ཀྱི་དམག་འཁྲུག་དེ་བཤད་རྒྱུ་རེད། ད་དེ་གཉིས་ནི། དེ་ནས་གཅིག་ནི་བོད་ཁམས་ལ་དེ་ནི་དབང་སྒྱུར་སུས་བྱེད་མིན་གྱི་འཐབ་རྩོད་ཆེན་པོ། དེ་ཡང་ཁོང་གཉིས་ཆབ་སྲིད་ཀྱི་དགོས་མཁོ། དབང་སྒྱུར་གྱི་དམིགས་འདུན། ཆོས་ལུགས་ཀྱི་དད་མོས། གང་ས་གཅིག་གི་ཐད་ནས་དེ་མེ་དང་ཆུ་ལྟ་བུ་གི་ཐུག་བསྡད་པ་ཡིན་ཚར་དུས་དེ་དེ་དམག་འཁྲུག་དེ་དེ་ནི་གཡོལ་དུ་མེད་པ་འདྲ་བོ་ཅིག་འོ་དེ་འདྲའི་ཅིག་ཆགས་ཀྱི་ཡོད་པ་རེད་ཟེར། ད་དེ་རྗེས་འོ་དོ་ཤེས་རྒྱུ་རེད། དེ་ནི་བཀྲ་ཤིས་བདེ་ལེགས།